བོད་ཆུ་སྟག་ལོ་གནམ་ལོ་གསར་དུ་ཚེས་པ་ལ་ངོས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་མཛའ་བརྩེ་ལྡན་པའི་ངང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ལོ་གསར་པ་འདིའི་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚང་གི་སྐྱེ་བ་ལམ་འགྲོ་དང་ནད་མེད་ཚེ་རིང་། ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། ད་སོ་སོ་བོད་རིགས་ཚང་མས་ཀྱི་སོ་སོ་བོད་ཀྱི་ཆོས་དང་རིག་གཞུང་སྐད་རིགས་ལ་སོགས་པ་ལ་ཨ་ནི་བདག་གཉེར་བྱེད་ཡ་དང་དེ་ལ་ཞབས་འདེགས་སྒྲུབ་ཡས་དེ་ཚོ་ཚང་མའི་ཐོག་ནས་ད་ལོ་གསར་པ་འདིའི་ནང་ལ་བོད་རང་ཉིད་ཀྱི་ད་ཀྱི་རིག་གཞུང་ཡིན་ན་རེད། དེ་ནས་སྐད་ཡིག་ཡིན་ན་རེད། དེ་ཚོ་ལ་ཞབས་འདེགས་སྒྲུབ་ཡས་ཀྱི་ཐུགས་ལ་བཞེས་རོགས་གྱིས་ལབ་ནས་བཤད་ཡས་ཅིག་དང་། ལྷག་པར་དུ་ང་ཚོ་སྐད་ཡིག་དེ་ད་ཀྱི་ང་ཚོ་འཛམ་གླིང་མང་པོ་ཅིག་ན་བོད་པ་ནི་ཁ་འཐོར་ནས་གནས་བསྡད་དེ་སྐད་ཡིག་དེ་ལ་དོ་སྣང་བྱེད་དགོས་པ་དང་། སྐད་ཡིག་དེ་ཉམས་སོང་ན་ང་རང་ཚོ་གི་བོད་མི་རིགས་དེ་ལ་ཡ་དེ་མཛུབ་གུ་འཛུགས་ས་དེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་སྐད་ཡིག་དེ་ལ་དེ་གལ་ཆེན་པོ་ཞིག་དོ་སྣང་གནང་རོགས་གྱིས། སྐད་དང་ཡི་གེ་དེ་ག་ནང་བཞིན་གྱི་དེ་ཅེ་སོ་སོ་གི་ད་ཅི་ཕ་མ་ཡིན་ན་བུ་ཕྲུག་ལ་སོ་སོ་གི་བུ་ཕྲུག་ནང་ལ་ཨ་ནི་ག་ས་ནས་བསླབ་བྱ་ཐོག་ནས་ད་སོ་སོ་གི་སྐད་ཡིག་རིག་གཞུང་ལ་དེ་ད་ང་ཚོ་ཡིན་རྒྱུ་ཤ་ཁྲག་རུས་གསུམ་ཚང་གི་བོད་པ་ཡིན་ཀྱང་དེའི་གི་མཚོན་ཐུབ་གི་མ་རེད། ང་ཚོ་མཚོན་སྟངས་དངོས་གནས་དེ་ད་སྐད་ཡིག་ཡིན་དུས་དེ་སྐད་ཡིག་དེ་ལ་དོ་སྣང་བྱེད་རོགས་བྱེད་ལས་དེ་འབོད་སྐུལ་ཆེན་པོ་ཞུ་བ་ཡིན། དེ་དེ་ང་ཚོ་གི་ད་བོད་མི་རིགས་ལ་ཞབས་འདེགས་ལབ་ན་རེད། སོ་སོ་གི་ད་ཅི་ཕ་མེས་དང་མེས་ཀྱི་བཀའ་དྲིན་རྗེས་དྲན་ལབ་ན་རེད། དེ་ནི་སྐྱེས་ཆེན་གོང་མ་རྣམས་ཀྱི་གི་ཅི་ད་ལྟ་བར་དུ་ཚོ་བོད་མི་རིགས་ཀྱི་ལས་དོན་སྒྲུབ་པའི་བཀའ་དྲིན་རྗེས་དྲན་ལབ་ན་རེད། དེ་འདྲའི་གི་ཐོག་ནས་བོད་ཀྱི་སྐད་དང་རིག་གཞུང་ལ་ནས་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་གྱིས་ལབ་ཡ་དེ་དང་། དེ་ནས་ད་སོ་སོ་རང་རང་གི་ག་ས་ནས་འཕྲོད་བསྟེན་ཡིན་ན་རེད། དེའི་ནང་བཞིན་གྱི་ཅིག་སེམས་ཁམས་འཕྲོད་བསྟེན། ཨ་ནི་ལུས་ཀྱི་འཕྲོད་བསྟེན་ལབ་ཡ་དེ་དེ་ཚོ་ཚང་མ་དེ་གལ་ཆེན་པོ་རེད། སེམས་ཁམས་འཕྲོད་བསྟེན་ལ་དེ་སོ་སོ་དངོས་གནས་ཀྱི་སེམས་དེ་ད་ཅིག་ང་ཚོ་ནང་པའི་ཆོས་ནང་གསུངས་པ་རྣམས་ཀྱི་ཐེག་ཆེན་གྱི་སེམས་བསྐྱེད་ལབ་དགོས་རེད། ད་འགྲོ་བ་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ཐུབ་ཡ་དང་། དེ་འདྲ་མ་ཐུབ་ན་ཐ་ན་ཅིག་སོ་སོ་གི་ཉེ་འཁོར་ཡིན་ན་རེད། སོ་སོ་མི་རིགས་ཡིན་ན་རེད། དེ་འདྲས་ཅིག་ལ་བསམ་བློ་བཏང་ནས་ད་ང་ཚོ་འདིའི་ལ་ནས་གཞན་ལ་ཅིག་ཕན་ཅིག་ཐོགས་མ་ཐུབ་ན་གནོད་སེམས་མི་བྱེད་ཨ་བསམ་པའི་གི་བསམ་བློ་དེ་ཡོད་པ་ཡིན་ན་ང་ཚོ་ཆོས་ཐོག་ནས་ཡང་ཆོས་ཀྱི་དགེ་བ་ཤོག་ཟེར་ནས་འགྲོ་གི་རེད། འཇིག་རྟེན་གྱི་སྤྱོད་པ་ལ་བལྟས་ན་ཡང་འཇིག་རྟེན་ཡ་རབས་ཀྱི་སྤྱོད་པ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ག་ལ་ད་ང་ཚོ་གལ་ཆེན་པོ་དེ་སེམས་པ་བཟང་པོ་བྱེད་ཡ་རེད། དེ་འདྲ་ཡིན་དུས་ནས་ཚང་མས་གི་སེམས་པ་བཟང་པོ་ཐོག་ནས་འདི་བྱེད་ཡ་ཅིག་མཐའ་དམ་དེ་ཨ་ནི། འཛམ་བུ་གླིང་འདི་ནང་ལ་རླབས་ཆེན་གྱི་སྐྱེ་བོ་འཛམ་གླིང་ལ་ད་ཅི་ཞི་བདེ་ལ་ཕན་བདེ་སྒྲུབ་མཁན་གྱི་སྐྱེ་བོ་སུ་དང་གང་ཡོད་ན་དེ་ཚོ་ཚང་མ་དེ་ད་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་དེ་རྣམས་ཀྱི་བསམ་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན། ད་རྩེད་མོ་བཙུགས་མ་རོགས།